Chapter number 7, Relative Pronouns བྱས། ད་ཁ་སང་ང་ཚོ་pronouns དེ་possessive pronouns ཡིན་པ། དེ་བྱས། Possessive pronouns ལབ་ན། སོ་སོ་གི་བདག་པོ་སྟོན་ཡ་ཆེད་དུ་ལ་ཡང་མིང་ཚབ་བེད་སྤྱོད་བྱས་ཡོད་ར། Mine, his, yours, hers ལབ་ར། ཅིག་མཐའ་ལ་བེད་སྤྱོད་བྱེད་ཀྱི་རེད། ད་ད་ལྟ་འདི་ལ་pronouns ཡིན་པ་ཅིག་ལ་relative pronouns ལབ་ཀྱི་ཡོད་རེད། ར། ད་relative ལབ་ན་ཅིག་འབྲེལ་བ་སྟོན་པ་དེ་ལ་གོ་ཆོག་ར། འབྲེལ་བ་དང་འབྲེལ་བ་སྟོན་མཁན་གྱི་ཨ་ནི་མིང་ཚབ་ལབ་ན་འགྲིག་ཆོག་ས་རེད་པ། ད་ང་ཚོ་འདི་ནས་མར་ལྟ་བྱེད། དང་པོ་དེ་read these pairs of sentences. Pairs ལབ་ན་ཆ་ཆ་ལ་ཡོད་ར། ད་ཚིག་གྲུབ་ཆ་ཆ་དེ་ཚོ་ཀློག་ཤོག་ཨ། དཔེར་ན་དང་པོ་དེ་This is the boy. The boy has a brown puppy. རེད་པ། The man has come. You wanted to meet the man. Ranbir has found the bag. He had lost the bag. ད་ཚིག་གྲུབ་ཆ་ཆ་གཉིས་དེ་ནང་ལ་ཁོ་རང་གཉིས་འབྲེལ་བ་ཆགས་བསྡད་ར། འབྲེལ་བ་ག་འདྲ་ཆགས་བསྡད་ལབ་ན། འདི་བུ་དེ་རེད། བུ་ག་གི་བུ་ག་ས། ད་ལྟ་brown puppy ཡོད་མཁན་ར། ཁྱི་ཕྲུག་ཏིས་ཅིག་དམར་ནག་འགྲོ་ལ་ཆོག་མེད་འགྲོ། དེ་འདྲ་ཡོད་མཁན་དེ་བུ་དེ་རེད། སོ་རི། བུ་དེ་ལ་ཡོད་རེད་ལབ་ར། ད་ཁོང་ཚོ་གཉིས་ཀ་ཚིག་གྲུབ་གཉིས་བཟོས་ལ་གཅིག་བཟོས་ན་འགྲིག་འདུག་ར། ག་རེ། Brown puppy ཡོད་མཁན་བུ་དེ་འདི་རེད་ལབ་ན། ཨ་ནི་ཚིག་གྲུབ་གཅིག་ནང་བཟོ་ཐུབ་ར། འདི་ནང་བཞིན་the man has come. མི་དེ་ཁ་སླེབས་ཚར་སོང་། You wanted to meet the man. ཁྱོད་མི་དེ་ཐུག་སྙིང་བྲོ་གི་ཡོད་པ། མི་དེ་ཐུག་དགོས་ཡོད་པ། ད་འདི་ག་རེ་ཚིག་གྲུབ་གཅིག་ནང་ལབ་ན། ཁྱེད་རང་མི་ཐུག་དགོས་ས་མི་དེ་སླེབས་ཚར་སོང་ལབ་འགྲོ་ཤི་ར། འདི་ནང་བཞིན་Ranbir has come the, sorry, found the bag. He had lost the bag. ཁོ་གི་ཁ་ལ་Ranbir གི་bag དེ་རྙེད་ཤག Ranbir གི་bag ཁ་སང་ཆུ་སྟོད་བེག་དེ་བརླག་ཤག་ལབ་ཙམ་པ། བརླག་ཤག་རྒྱུ་གི་སྟོད་བེག་དེ་རྙེད་ཤག་ལབ་ན། ནི་ཁོ་ཏག་ཏག་དེ་འདུག་འདི་ལ་ཙམ་པ་ལ་ར། ད་ཁོ་གཉིས་འབྲེལ་བ་བཟོ་མཁན་དེ་སུ་ཆགས་ཀྱི་རེད། Relative pronouns བྱས། These pairs of sentences can be joined together ར། གང་གི་ད་ག་ས་འདི། མི་ག་ས་འདི་ཚིག་གྲུབ་ཆ་ཆ་དེ་ཚོ་ག་རེ་ས་མཉམ་དུ་མཐུད་བཞག་ན་འགྲིག་གི་རེད། དཔེར་ན། This is the boy who has a brown puppy. ར། བུ་འདི་ཁྱེད་རང་ག་ས་འདི་བུ་ཁྱི་ཕྲུག་brown ཡོད་མཁན་འདི་བུ་འདི་རེད་ལབ་དེ་ར། Who ལབ་དེ་ད་ལྟ་དེ་དྲི་བ་གོ་མ་རེད་ད། ཡོད་མཁན་འདི་ལབ་དེ་ལ་གོ་དགོས་རེད་ད། འདི་གསལ་པོ་ཆགས་སོང་། ནམ་རྒྱུན་who དང་where ལབ་དེ་ཚང་མ་དྲི་བ་དྲི་དགོས་ར། དྲི་བ་སྟོན་དགོས་ར། ད་ད་ལྟ་ལ་This is the boy who has a brown puppy ལབ་ན། ཁྱི་ཕྲུག་དམར་ག་ས་དམར་ནག་ཡོད་མཁན་གྱི་བུ་འདི་ལབ་དེ་ད། ཡོད་མཁན་འདི་ལབ་དེ། ཡོད་མཁན་འདི་ལབ་དེ་who གིས་སྟོན་དགོས་ར། འདི་ག་རེ་ས། བུ་འདི་རེད། The man whom you wanted to meet has come. ར། Whom ལབ་ན་ད་ཐུག་ས་འདི་ལབ་དེ་གོ་དགོས་ར། འདི་བྱེད་པ་པོ་ཁོ་རང་ཆགས་དགོས་ར། ཁོ་རང་ག་རེ་ཡོད་མཁན་འདི་བྱས། ད་འདི་ཁྱེད་རང་ཐུག་ས་འདི་ལབ་ཙམ་པ་ཁོ་object ཆགས་དུས་ཙམ་པ་ལ་ཨ་ནི་whom ལབ་དེ་སྐད་ཆ་སླེབས་ར། The man whom I, sorry, the man whom you wanted to meet has come. ཁྱེད་རང་གིས་ཐུག་དགོས་ས་གི་མི་འདི་སླེབས་སོང་ར། དེ་ནས་Ranbir has found the bag which he had lost. ར། ཁོ་རང་གིས་བརླག་བཞག་པའི་གི་སྟོད་བེག་དེ་རྙེད་བཞག་ལབ་དེ་ར། ད་which ལབ་དེ་སྟོད་བེག་དེ་ལ་གོ་དགོས་ར། སྟོད་བེག་དེ་ག་རེ་བརླག་ཚར་རྒྱུ་དེ་ལབ་དེ་ག་རེ་བརླག་བཞག་པའི་ལབ་དེ་དེ་གོ་བ་བསྟན་ཆེད་དུ་ལ་which། Which ག་ཅི་བེད་སྤྱོད་རེད། དངོས་པོ་ཅིག་རེད་པ། དེ་གི་མི་གང་ཟག་མ་རེད་པ། དེ་གི་which བེད་སྤྱོད་བྱེད་རེད་པ། དེ་ནང་བཞིན་that བེད་སྤྱོད་བྱེད་རེད་པ། ད་བ་དེ་ལ་ག་རེ་འདི་གསལ་པོ་ཆགས་ས། Who, whose, whom, which and that are relative pronouns. དེ་ཚང་མ་ལ་ག་ལབ་ལབ་ན་relative pronouns ལབ་ཀྱི་རེད། A relative pronoun is both a pronoun and a joining word. It is used to join two sentences. ད་ཚིག་དེ་ཚོ་ག་རེ་ཟ། དེ་ག་རེ་ཟ། Relative དེ་ཚོ་ཁོང་ཚོ་རེད། Who དང་whose དང་whom དང་which ལབ། Who ལབ་ན་སུ་ལ་སུ་ལབ་དེ་ར། Whose ལབ་ན་སུ་གི་ལབ་དེ་ར། དེ་སུ་གི་རེད་ལབ་ཡོད་ང་ཚོ་བདག་རོ་སྟོན་ཆེད་དུ། Whom ལབ་ན་སུ་ལ་ལབ་དེ་གི་ཤོག་ར། Which ལབ་ན་ག་གི་བྱས། That ལབ་ན་ག་ཕ་གི་དེ་ལབ་རོ། ད་ལྟ་ཅིག་སྤྲད་ག་ས་ཅིག་ངེད་ལ་སྐད་བཤད་ཚར་བའི་གི་དེ་ལབ་འགྲོ་ཅིག་གོ་དགོས་ར། A relative pronoun is both a pronoun and a joining word. Relative pronoun ལབ་འདི་ག་རེ་ལབ་ན་ཨ་ནི་ཚབ་ཅིག་དང་ཨ་ནི་ཚིག་མཐུད་མཁན་གྱི་གཉིས་ཀ་ཆགས་བསྡད་ཡོད་ད་ར། Who ལབ་དེ་ཚིག་གཉིས་མཐུད་ཀྱི་འདུག་དེ་ནང་བཞིན་ཁོ་relative pronoun ཆགས་བསྡད་ཡོད་རེད། It is used to join two sentences. དེ་ག་བ་ལ་བེད་སྤྱོད་བྱེད་ལབ་ན་ཚིག་གྲུབ་གཉིས་མཐུད་ཡ་ཆེད་དུ་ལ། མཐུད་འབྲེལ་བྱེད་ཡ་ཆེད་དུ་ལ་བེད་ བེད་སྤྱོད་བྱེད་ཀྱི་རེད། This table shows the use of relative pronouns. ད་བ་རེའུ་མིག་འདི་གིས་ག་རེ་སྟོན་ཡོད་ལབ་ན། Relative pronouns དེ་ཚོ་བེད་སྤྱོད་བཏང་སྟངས་ར། འདི་ཆགས་བསྡད་རེད། དང་པོ་འདི་ཁོ་ལམ་དང་པོ་འདི་ relative pronouns འདི་མ་འདྲ་མ་འདྲ་ཡོད་བྱས། Used for ལབ་ན་ག་རེ་ཆེད་དུ་བེད་སྤྱོད་བྱེད་དགོས་རེད་ལབ་རྒྱུ་ར། ཨ་ནི་ examples དཔེ་བྱས། ད་ relative pronouns ག་རེ་ག་རེ་འདུག who དང་ whom གཉིས་འདི་ person ལ་བེད་སྤྱོད་བྱེད་ཀྱི་རེད། གང་ཟག་ལ། I thank the man who saved my son's life. ར། ངེད་ཀྱི་སྤུ་གུ་སྲོག་སྐྱབས་མཁན་གྱི་མི་དེ་ལ། སྐྱབས་མཁན་གྱི་མི་དེ་ལ་ལབ་འགྲོ་གི་ར། ད་ཁོ་གཉིས་མཉམ་དུ་ཕྱིན་ར། མི་དེ་ལ་ཐུགས་རྗེ་གནང་ལབ་ཡིན། The boy whom Ravi helped was thankful to him. ད་ག་རེ་ར་བི་གིས་ག་རེ་སུ་ལ་རོགས་པ་བྱས་རེད། བུ་དེ་ལ་ར། ད་ཁོ་བྱེད་ས་ཅིག་ཐོན་གྱི་འདུག་འདི་གིས་ whom ལབ་ལབ་ར། ལས་ཀ་དེ་ག་ཚོད་རོགས་པ་བྱེད་ས་གི་ལབ་ར། རོགས་པ་བྱེད་ས་གི་བུ་དེ་གིས་ཁོ་རང་ལ་ཐུགས་རྗེ་གནང་ལབ་སོང་། ད་ཐུགས་རྗེ་གནང་ལབ་བཀའ་དྲིན་ཚོར་གྱི་འདུག་ལབ། བཀའ་དྲིན་འདི་རེད་ཤག་ད་བཀའ་དྲིན་ཚོར་བཀའ་དྲིན་ཆེན་པོ་རེད་ཤག་ལབ་ད་ཁོ་ར། དེ་ནས་ which དང་ that འདི་ things ལ་ཡང་ན་ animals། Thing ཅ་ལག་དང་དུད་འགྲོ་དེ་ཚོ་ལ་གོ་ཆོག་རེད་ར། ད་ person ལབ་ཙང་གང་ལ་མི་ལ་གོ་བ་བྱེད་ར། དེ་ནས་དཔེར་ན་ག་རེ་འདུག Please ར། Please return my book which that you borrowed yesterday. ཁྱེད་རང་གིས་ཁ་སང་ཨ་ནི་དེབ་གཡར་བཞག་རྒྱུ་འདི་ང་ལ་ཚུར་སློག་རོགས་གྱིས་སྐུ་མཁྱེན་ལབ་ར། So which ལབ་ན་འགྲིག་རེད། That ལབ་ན་འགྲིག་རེད། ཁོང་ཚོ་གཉིས་ཀ། This is the dog that followed me to the park. ང་ཨ་ནི་ཕཱག་ལ་ད་རྗེས་མཐུད་བྱེད་མཁན་གྱི་ཁྱི་འདི་འདི་རེད་ད་ལབ། ཁྱི་འདི་རེད་ར། འོན་ལ་ཟེར་མ་ད་ which དང་ that གཉིས་ཀ་བེད་སྤྱོད་བྱས་རེད། ད་འདི་ཏིས་ཁྱད་པར་བེད་སྤྱོད་ན་ཧ་གོ་ས། ཅིག་བྱེད་མཁན་དང་བྱེད་ས་དང་དེ་འདྲས་ལ་གོ་ཆོག་ར། དེ་ཚོ་རིགས་དེ་ relative pronouns ལ། དེ་ནས་ whose ལབ་ན་ག་རེ་གང་ཟག་དང་ things གཉིས་ཀ་ལ་གོ་ཡ་བྱེད་ར། ཅ་ལག་དང་ས་ཅ་ལག་དང་མི་ལ་གཉིས་ཀ་གོ་ཆོག་རེད། Whose ལབ་ན་སྤྱིར་བཏང་ག་རེ་སུ་གི་རེད་ལབ། བདག་པོ་བདག་པོ་སྟོན་དེ་ར། The girl whose name is Julie is speaking on the telephone. ར། བུ་མོ་ཞིག་གི་མིང་ག་རེ་ཟེར། ཨ་ནི་ཇུ་ལི་ཡིན་མཁན་དེ་གིས་ཨ་ནི་ཊེ་ལི་ཕོན་ནང་ལ་སྐད་བཤད་དེ་བཞག The book whose cover is torn is mine. ར། ད་དེབ་ག་རེ་རས་བཞག་རྒྱུ་འདི་རྒྱབ་ཤ་རས་བཞག་རྒྱུ་འདི་ངེད་ཀྱི་རེད། Mine ཁ་སང་དེ་ར། Possessive pronouns བྱས་དེ་གཅིག་ལས་ས། འདི་ཧ་གོ་ས། Whose ལབ་དེ་བྱེད་ས་འགྲོ་ཅིག་ལ་གོ་བ་བྱེད། དེ་ནས་ཨེག་སར་སའིཛ་དང་པོ་འདི། Complete these sentences with who, which or that. ད་ཚིག་གྲུབ་དེ་ཚོ་ག་རེ་ who དང་ which དང་ that གང་རུང་ཅིག་གིས་སྐོང་ཤིག་ད། Do you know the boy who lives next door? ར། Next door ལབ་ན་སོ་སོ་ད་ཁང་ཁྱིམ་མཚེས་ཁྱེད་རང་རྗེས་མ་ཐག་ཏུ་ཅིག་ཡོད་རྒྱུ་ཅིག་ར། ཁང་པ་ཅིག་ར། དེ་ལ་ཁང་མིག་དེ་ར། དེ་ཁང་མིག་དེ་ན་བསྡད་མཁན་གྱི་བུ་དེ་ངོ་ཤེས་ཀྱི་ཡོད་པས། བསྡད་མཁན་དེ་ར་གོ་འགྲོ་ད་ who ལབ་དེ། The shop dash sells tasty pastries is closed today. ར། ད་ག་རེ་ཤོབ་ཀྱི་ཞིག་ད་ཅ་ལག་ལབ་ནི་རེད། དངོས་པོ་ལབ་ནི་ར། ཨ་ནི་ཚོང་ཁང་ག་རེ་ཟ། བཙོང་མཁན་དེ་གིས་ག་རེ་བཙོང་གི་ཡོད་རེད། Tasty pastries. Pastries ལབ་ན་ང་ཚོ་ཡི་ད་ང་རང་མོན་གྷོ་ལ་ད་ལྟ་རྒྱ་གར་གྱི་དེ་འདྲའི་འགྲོ་བཙོང་གི་ད། Egg puff དང་དེ་འདྲའི་འགྲོ་ད་ལྟ་ཨན་ཌ་ཀ་རི། ཨན་ཌ་ཀ་རི་མ་རེད་ད། ད་འདི་ལ་ཁ་ལག་ཅིག་རྒྱ་གར་ཅིག་ལས་དོ། འོ་འདི་འདྲའི་བཙོང་ས་གི་ཚོང་ཁང་འདི་ནི་ད་རིང་སྒོ་རྒྱག་ཤག་ལབ་ར། ད་ག་གི་ལེན་པ་རེད། The shop ཁོ་གང་ཟག་མ་རེད་བ། Who དེ་ལས། Which དང་ that གང་རུང་ཅིག་ནི་འགྲོ་ར། The shop which sells the tasty pastries is closed today. So ག་རེ་དེ་ལ་ which དང་ that གང་རུང་ཅིག་བྲིས། The story book that I bought yesterday is really good. ངས་ཁ་སང་ཉོས་བཞག་པའི་གི་སྒྲུང་དེབ་དེ་དཔེ་ཡག་པོ་འདུག Do you know the girls? ད་བུ་གང་ཟག་རེད་བ། ག་རེ་རེད། Who are playing on the swing. ར། ཅིག་སུའིང་ལབ་ན། དེ་ག་ལྕགས་རིང་པོ་ཅིག་ག་མི་གཉིས་དེ་ག་ས། འདི་ཡོད་ཨ། ལྕགས་ཀྱི་ཐག་གཉིས་དང་དེ་རྩེད་མོ་རྩེ་ཆོག་འདི་ར་སུའིང་བྱས། Sorry, sorry. སུའིང་ལབ་ན་འདི་ར། ང་ཚོ་གི་ཐག་པ་ནང་ལ་མར་བརྐྱངས་བྱས་བ་ལ་བསྡད་ས་བྱས་ནི་ཡ་ཕར་ཚུར་གཡུག་གི་ཡོད། དེ་ལ་སུའིང་ལབ་བྱས་ར། འདི་གང་སུའིང་སྒང་ལ་རྩེ་བཞིན་པའི་བུ་མོ་གཉིས་དེ་ངོ་ཤེས་ཀྱི་ཡོད་པས། So who ལབ་དེ་བྱས། I can't find the key. ད་ཀི་ལབ་ན་དངོས་པོ་རེད་བ། བྱས་ཙང་ which unlocks this door. འདི་ཁང་འདི་གི་སྒོ་འདི་སྒོ་ཕྱེ་ཡ་གི་ལྡེ་མིག་འདི་ང་རྙེད་མ་སོང་ར། So ལྡེ་མིག་ག་གི་ལབ་ན་འདི་སྒོ་ཕྱེ་ཡ་ཆེད་དུ་ར། འདི་དགོས་ཀྱི་ལྡེ་མིག་བྱེད་ཡ་ཆེད་དུ་ལ། ཨ་ནི་བྱེད་མཁན་གྱི་ལྡེ་མིག་འདི། ད་བྱེད་ཡ་གི་ལྡེ་མིག་འདི་རྙེད་མ་སོང་ད་རེད་བ། Do you like the bag which my uncle gave me yesterday? ར་ཁྱོད་ང་ཁ་སང་ངེད་ཀྱི་ཨ་ཞང་ལགས་ཀྱིས་ང་ལ་དེབ་དེ་ཁ་སང་སྟོད་པའི་སྤྲད་རྒྱུ་དེ་ལ་ཁྱོད་དགའ་སོང་བས་ལབ་རེད་བ། So which དང་ that གང་རུང་ཞིག The car that is parked outside is Artie's. ར་མོ་ཊ་ག་རེ་ཕྱི་ལོགས་ལ་ནི་མོ་ཊ་བཀག་བཞག་རྒྱུ་འདི་ཨར་ཊིས་རེད། ར་འདི་ཡང་པོ་སེ་སིབ་རེད་ལས་འདི་པྲོ་ནའུན་སྟོན་སོང་ཨ། ད་ complete these sentences with who or that and words from the box. ད་ who དང་ that གང་རུང་གཉིས་ལ་བསམ་པ་ལ་མི་དང་ཅ་ལག་དང་ད་དུད་འགྲོ་ལ་གོ་ཆོག་པ། དེ་འདྲའི་ཅིག་གང་རུང་ལེན་པ་ཅིག་བདམས་ཤོག་ཨ། སོ་རི་རྒྱང་ཤོག་ཨ། འདི་ཡ་ཚིག་ག་རེ་ནས་ག་ནས་བདམས་དགོས་རེད། ད་འདི་གྲུ་བཞི་ནང་ལ་ར། Designs houses ལབ་ན། ཁང་པ་བཟོ་ལྟ་སྟོན་མཁན་ར། དེ་ནས་ makes honey ལབ་ན་ཨ་ནི་སྦྲང་རྩི་བཟོས་པ། Is golden in color ལབ་ན་ཚོན་ཁྲ་གསེར་མདོག་ཡིན་པ། Goes on a ship གྲུ་གཟིངས་ནང་འགྲོ་བ། Flies aeroplanes ལབ་ན་མོ་ཊ་གནམ་གྲུ་བཏང་བ་ལ་གོ་བ། Loves carrot ལབ་ན་དེ་ག་ས་ག་ས་དེ་ལ། འདི་ང་ཚོ་ཚལ་གྱི་ཡོད། ཁེ་རོཊ་ལབ་ན། ལ་ཕུག་ར། ལ་ཕུག་ལ་དགའ་བ་ཞིག་ལ་ཕུག་འདི་ཡ་ཁེ་རོཊ་འདི་འདི་ཡིན་བསམ་སོང་ད། ལ་ཕུག་སེར་པོ་འདི་ལ་གོ་གི་ཡོད་བསམ་སོང་ར། Flies at night དགོང་དག་འཕུར་དགོས་རེད། Cannot fly འཕུར་ཐུབ་ཀྱི་མ་རེད་ལབ། ད་འདི་དེ་བ་དང་འབྲེལ་བ་ཡོད་རྒྱུ་ཚིག་གྲུབ་དང་སྦྱར་དགོས་ར། A bee is an insect that makes honey. ར། ཨ་ནི་སྦྲང་རྩི་ལབ་ཡ་འདི་ཨ་ནི་ག་ཚོད་འབུ་སྲིན་ཅིག་རེད། འབུ་སྲིན་ག་འདྲས་ཅིག་རེད་ལབ་ན་ཨ་ནི་སྦྲང་རྩི་བཟོ་མཁན་གྱི་འབུ་སྲིན་ཅིག་རེད་ལབ་དེ་ that ལབ་སྟོན་དགོས་ར། སྦྲང་རྩི་བཟོ་མཁན་དེ་གི་འབུ་སྲིན་ཅིག་རེད། A bat is an animal. ར། ཙི་ཙི་སྒམ་པོ་འདི་ཨེ་ནི་མལ་ཅིག་རེད། ཨ་ནི་ག་རེ། That ལབ་ཡིན་ར། That cannot fly ར། ཡང་ན། That flies at night ར། ཁོ་དགོང་དག་འཕུར་དགོས་ར། དེ་བྱས་ཁོ་དགོང་དག་འཕུར་མཁན་གྱི་ཨ་ནི་དུད་འགྲོ་ཞིག་རེད། An architect is a person who designs houses. ག་ལབ་ན་ person ཆགས་ར། Who ཆགས་འགྲོ་ར། ཨ་ནི་ཁང་པ་བཟོ་མཁན་གྱི་མི་དེ་ཨར་ཀི་ཊེག་ཅིག་རེད། ཨར་ཀི་ཊེག་ལབ་ཡ་དེ་ཨ་ནི་ཁང་པ་བཟོ་མཁན་གྱི་མི་ཞིག་རེད། ར། A seller is a person. Seller ལབ་ན་བཙོང་མཁན་ར། A person who ལབ་དགོས་ར་ཡ། Who ག་བྱེད་དགོས་རེད། Sorry, seller ལབ་ན་ད་ལྟ་བཙོང་མཁན་མ་རེད་ད། Sailor ལབ་ན་གྲུ་གཟིངས་བཏང་བ་ལ་གོ་བ་ཞིག་ར། ང་ཐག་ཆོད་དུ་འཁྲུག་ད། ག་རེ་ཟ། A sailor is a person who sails ར། Sorry, who goes on ship. འདི་སྒང་འགྲོ་བ་དེ་ར། གྲུ་གཟིངས་སྒང་འགྲོ་གི་རེད། A marigold is a flower. ར། Marigold ལབ་ཡ་དེ་མེ་ཏོག་ཞིག་རེད། མེ་ཏོག་ག་འདྲས་ཅིག་རེད་ལབ་ན། Which and ག་རེ། Makes honey. Makes honey མ་རེད་དགོངས་དག་འདི་ག་རེ་ཟ། Makes is golden in color. ཚོན་ཁྲ་སེར་པོ་ཏོག་ཡིན་པའི་གི་མེ་ཏོག་ཞིག་རེད་ལབ། Which དང་ that གང་རུང་ཞིག A pilot is a person who flies aeroplanes. ར། Pilot ལབ་ན་གནམ་གྲུ་བཏང་མཁན་བྱེད་ར། གནམ་གྲུ་བཏང་མཁན་ལབ་ཡ་དེ་ག་རེ་ཅིག་ལབ་ན་གནམ་གྲུ་བཏང་མཁན་གྱི་ད་མི་ལབ་དགོས་རེད། ང་ཚོ་གནམ་གྲུ་འཁོར་ལོ་བ་ལབ་དགོས་རེད། དེ་འདྲ་ཅིག་ད་གནམ་གྲུ་འཁོར་ལོ་བ་ལབ་ཡ་དེ་གནམ་གྲུ་བཏང་མཁན་གྱི་མི་ཅིག་རེད། A pigeon is a bird which cannot fly. ར། པེན་གུན་རེད་ད་དགོངས་དག་པི་ཇིན་མ་རེད་ད། པེན་གུན། པེན་གུན་ལབ་ན་ཚོ་བྱ་གངས་ལ་བསྡད་མཁན་གྱི་བྱ་ཡ་རྐང་པ་གཉིས་བཙུགས་ནས་འགྲོ་བསྡད་མཁན་ཅིག་ད། འོ་འདི་ར། སོ་འདི་ཨ་ནི་འཕུར་མ་ཐུབ་མཁན་གྱི་བྱ་ཅིག་རེད། དེ་ནས་གསུམ་པ་འདི། Choose the correct relative pronouns to complete these sentences. ད་ག་རེ། Relative གི་ pronouns འགྲིག་པ་ཅིག་བདམས་བྱས་ཚིག་གྲུབ་དེ་སྐོང་ཤོག་དང་པོ་འདི་དཔེར་ན། This is the boy whose book was stolen. ཁོ་རང་གི་དེབ་བརླག་བཞག་པའི་ཕྲུ་གུ་འདི་འདི་རེད་ད་ལབ་ར། དེ་ནས་ my aunt dash is a doctor lives next door. ར། ད་ aunt འདི་ག་རེ་མི་རེད་བ། ཨ་ནི་འདི་ཁོ་བྱེད་མཁན་རེད་མ་གཏོགས་བྱེད་ས་འདི་རེད་མི་འདུག་བ། བྱས་ཙང་ my aunt who is a doctor lives next door བྱས་ར། ངའི་གི་ཧ་ས་སྲུ་མོ་ལ་ཡིན་ན་རེད། ཨ་ནེ་ལ་ཡིན་ན་འདི་ཨ་ནི་ཌོག་ཊར་ལ་ཡིན་མཁན་འདི་འདི་ངའི་རྗེས་ལ་བསྡད་ཀྱི་ཡོད་རེད་ད་ལབ་ར། This is the chocolate. Chocolate ནི་ཅ་ལག་རེད་བ། ཨ་ནི་ which has a soft center. དཀྱིལ་མ་ལ་ན་ལབ་ལབ་འགྲོ་ད་སོབ་སོབ་འགྲོ་ལེ་ངའི་རོ་ལི་ད་ཅོག་ལེ་ཊི་དེ་འདྲ་ཡོད་མཁན་འདི་ཅོག་ལེ་ཊི་འདི་རེད། The students ཨ་ནི་ག་རེ། Complete their work were allowed to leave. The students who completed ར། བྱེད་མཁན་དེ་ལ་གོ་ར་མ་གཏོགས་བྱེད་ས་དེ་མ་རེད་དོ། ཨ་ནི་སློབ་ཕྲུག་ག་རེ་ཁོ་རང་ཚོ་ལས་ཀ་ཚར་མཁན་དེ་ཚོ་ཨ་ནི་འགྲོ་ཐོན་ན་འགྲིག་གི་རེད། Where is the book? ཨ་ནི་ཅ་ལག་ར། Which you had borrowed from me. ཁྱེད་རང་ངའི་རྩ་ནས་གཡར་བཞག་པའི་དེབ་འདི་ག་པར་འདུག This is the town. Town ལབ་ན་ཅ་ལག་དེ་འདི་ལ་གོ་ཆོག་ར། This is the town which is famous for its art. ཁོ་རང་ཡིན་ད་སྒྱུ་རྩལ་ལ་འབྲེལ་བ་སྐད་གྲགས་ཡོད་མཁན་གྱི་གྲོང་ཁྱེར་དེ་འདིར་ད། Mr. and Mrs. Kumar. མི་གང་ཟག་གཉིས་ར། Who live in our building have a small baby. ར། Mr. དང་Mrs. Kumar གཉིས་དེ་ང་ཚོའི་གི་ཨ་ནི་ད་ག་ལབ་ཁང་མིག་ལབ་རེད། ང་ཚོའི་གི་ཁང་པ་ནང་བསྡད་མཁན་གྱི་ཨ་ནི་བསྡད་མཁན་ལ། བསྡད་མཁན་གྱི་Mr. Kumar དང་Mrs. Kumar གཉིས་ཀ་ལ་ག་རེ་ལབ་ན་ཨ་ནི་སྤུ་གུ་ཆུང་ཆུང་ཞིག་ཡོད་རེད། The boy dash mother is a lawyer has a job, sorry, joined our school. བུ་ག་རེ་ཁོ་རང་གི་whose ལབ་ར། ཁོ་རང་གི་ལབ། བུ་འདི་གི་ཨ་ནི་ག་ས་ཨ་ནི་ཨ་མ་ལགས་ཨ་ནི་ཁྲིམས་རྩོད་པ་ཡིན་མཁན་འདི་ཨ་ནི་ད་ང་ཚོ་སློབ་གྲྭ་ལ་འཛུལ་ཞུགས་བྱས་སོང་ལབ་ར། Complete these sentences with who, which or whose. ཁོང་ཚོ་གང་རུང་གསུམ་བདམས་ཤོག An aeroplane is a machine which flies. Aeroplane འདི་ག་རེ་ཞིག་ལབ་ན་འཕྲུལ་ཆས་ཅིག་རེད། འཕྲུལ་ཆས་ག་འདྲས་ཅིག་རེད་ལབ་ན་ཨ་ནི་འཕུར་མཁན་གྱི་འཕྲུལ་ཆས་ཤིག་རེད་ར། The girls ཨ་ནི་dash stay in that house are very friendly. The girls who are, who stay ར། Who stay in the house are very friendly. ཁང་པ་འདི་ན་བསྡད་མཁན་གྱི་བུ་མོ་དེ་ཚོ་དཔེ་ཁ་བཟང་པོ་འདུག A salesman is a man. ཨ་ནི་ག་རེ་ཁོ་གང་ཟག་རེད་བ། Who works in shop. ཨ་ནི་salesman ལབ་དེ་མི་ག་འདྲ་ཅིག་རེད་ལབ་ན་ཨ་ནི་ཚོང་ཁང་ནང་ལ་ལས་ཀ་བྱེད་མཁན་གྱི་མི་ཞིག་རེད་ལབ་དེ་གོ་དགོས་རེད་བ། This is the girl ར། ད་ག་ཅི་རེད། ཁོ་རང་གི་ཅོ་ཅོ་ལབ་ན་རེད། སྤུན་ཀྱག་བུ་འདི་གནམ་གྲུ་ཁ་ལོ་བ་ཡིན་མཁན་ལབ་དེ་རེད་བ། བྱས་ཙང་whose ལབ་ར། འབྲེལ་སྒྲ་སྟོན་དགོས་ཁ་ས། ད་ཁོ་རང་གི་ལབ་དེ་བདག་སྒྲ་སྟོན་གྱི་འགྲོ་བྱས་ཙང་། This is the girl whose brother is a pilot. སྤུན་ཀྱག་བུ་ཨ་ནི་ག་ས་འདི་གནམ་གྲུ་ཁ་ལོ་བ་ཡིན་མཁན་གྱི་བུ་མོ་འདི་འདི་རེད། The boy who lives next door is very kind. ར། དེ་བྱས་ང་ཚོ་གི་ཁང་པ་ཡི་ཟུར་ལ་བསྡད་མཁན་གྱི་ཨ་ན་རེ་ཁང་པ་རྗེས་ལ་བསྡད་མཁན་གྱི་བུ་དེ་དཔེ་བཟང་དང་བཟང་པོ་རེད། This is the lady ར། Concert ལབ་ན་མཚན་ཚོགས་དེ་འདྲ་ལ་གཞས་བཏང་མཁན་གྱི་བུ་མོ་དེ་འདི་རེད་ལབ་ར། ད་འདི་གི་ལ་ཁྱེད་ཚོ་ཐབས་ཤེས་བྱེད་ད། My friend dash lives in Mumbai has just sent me a letter. ངའི་གྲོགས་པོ་མུམ་བའི་ལ་བསྡད་མཁན་དེ་གིས་ང་ལ་ཡི་གེ་ཞིག་བཏང་སོང་། I only like apples dash are juicy. Apple ག་འདྲ་ཞིག་ལ་དགའ་བོ་ཡོད་ལབ་ན་ང་apple ཨ་ནི་ཁུ་བ་ཡོད་མཁན་རྐྱང་རྐྱང་ལ་དགའ་བོ་ཡོད་ར། Only ལབ་ན་རྐྱང་པ་ལ།